ཏོག་དབྱིབས་ནད་དུག་གི་རྐྱེན་པས་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་ལོ་གཅིག་ཙམ་རིང་སྒོ་བརྒྱབ་སྟེ་དྲ་ལམ་བརྒྱུད་ནས་སློབ་ཁྲིད་གནང་ཡོད་པ་དང་། ད་ཆ་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་ཀྱི་ལམ་སྟོན་འོག་སྤྱི་ཟླ་3པའི་ཚེས་1ནས་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་དུས་གཅིག་ཏུ་ཚང་འཛོམས་མ་ཡིན་པར་རིམ་བཞིན་འཚོགས་རྒྱུ་རེད་འདུག། ན་ཚ་དེ་འགྲོ་ཡོད་མ་རེད། ད་ད་དུང་བསྡད་ཡོད་རེད། ཡིན་ནའི་ང་ཚོས་ག་རེ་བྱེད་དགོས་རེད། ཁ་རས་དེ་ཡིན་གཅིག་མིན་གཅིག་གྱོན་དགོས་རེད། མ་སུ་རི་བོད་ཁྱིམ་དང་སམ་བྷོ་ཊའི་བོད་སློབ་བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ཏོག་དབྱིབས་ནད་དུག་བརྟག་དཔྱད་གནང་བའི་ངོས་སྦྱོར་འཁྱེར་ནས་བདུན་ཕྲག་གཅིག་རིང་སློབ་གྲྭའི་ཟུར་བཀོལ་ཁང་དུ་བཞུགས་པའི་རྗེས་འཛིན་གྲྭ་དངོས་སུ་འཚོགས་གནང་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཁྱིམ་ཉི་མའི་སློབ་གྲྭའི་འགན་འཛིན་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་སློབ་གྲྭ་འགོ་མ་ཚུགས་པའི་གོང་དུ་གྲ་སྒྲིག་གང་གནང་ཕྱོགས་ཐད་བཅར་འདྲི་དང་ལེན་གནང་སྐབས། སྤུ་གུ་ཚང་མ་གདོང་པ་མཐོང་ཡ་བྱས། རྒན་ལགས་ཚང་མ་གདོང་པ་མཐོང་ཡ། ཕ་མ་ཚོ་མཉམ་པོ་ལ་སྐད་ཆ་བཤད་ཡ་གི་གོ་སྐབས་རག་ཡ་དེ་ད་དཔེ་དགའ་སྣང་ཤུགས་ཆེན་པོ་སྐྱེས་ས། ནད་ཡམས་འདི་འདྲའི་སྡུག་ཅག་ཡོད་རེད་དེ། ཡིན་ནའི་སེམས་པ་ནང་ལ་དགའ་སྣང་ཞེ་པོ་སྐྱེས། ད་ཡང་དངངས་སྐྲག་དེ་ག་དང་པོ་མཚན་ལས་ཏིས་ཅིག་སེམས་པ་ལ་དངངས་སྐྲག་ཞེ་པོ་སྐྱེས། ཨ་ཙི་ད་ངའི་སྤུ་གུ་དེ་ཚོ་ལ་གཅིག་ན་ན་ག་འདྲས་བྱེད་དགོས་ཡོད་ན། ད་ཡིན་ནའི་ངའི་རྒྱབ་ལོགས་ལ་ཕ་མའི་ཚོགས་ཆུང་དང་རྒན་ལགས་ཚོ་གི་རྒྱབ་སྐྱོར་ཡོད་དུས་ད་ངའི་དངངས་སྐྲག་དེ་དེ་ལས་རོགས་ཡང་ཏིས་ཅིག་སི་སང་འགྲོ་ཅིག་ཆགས་སོང་ཞེས། བོད་ཁྱིམ་ཉི་མའི་སློབ་གྲྭའི་སློབ་མ་རྣམས་སློབ་གྲྭར་མ་འཛུལ་བའི་གོང་དུ་ཚ་བ་བརྟག་དཔྱད་དང་དུག་སེལ་གནང་དགོས་ཀྱི་ཡོད་པ་མ་ཟད། ཁ་རས་ཀྱང་ངེས་པར་དུ་གྱོན་དགོས་ཀྱི་འདུག་ལ། འཛིན་གྲྭ་5པའི་སློབ་མ་བསྟན་འཛིན་དགའ་སྐྱིད་དང་བསྟན་འཛིན་སྐལ་ལྡན་གཉིས་ཀྱིས་སློབ་གྲྭ་ལོ་གཅིག་རྗེས་སུ་འཚོགས་ཐུབ་རྒྱུ་བྱུང་བའི་ཚོར་སྣང་འགྲེལ་བརྗོད་གནང་དོན། ང་སེམས་པ་དཔེ་སྐྱིད་པོ་འདུག་ཨ་ནི་ག་ཅི་ལབ་ན་ཨ་ནི་ནམ་རྒྱུན་ང་ཚོ་དྲ་རྒྱ་བརྒྱུད་ནས་བསླབ་དུས་སྐབས་སུ་ཨ་ནི་དགེ་རྒན་དེ་ཚོ་གདོང་པ་མཐོང་ཡ་རག་གི་ཡོད་མ་རེད། ཨ་ནི་ད་ལྟ་དེ་ལ་ང་ཚོ་སློབ་གྲྭ་སླེབས་དུས་སྐབས་སུ་དགེ་རྒན་ཚང་མ་ཨ་ནི་གདོང་པ་འཁྲིས་ལ་སྟོན་ནས་ཨ་ནི་སྦྱང་པ་ང་ལ་ཡི་གེ་བྲིས་བྱིན་བསླབ་ཀྱི་ཡོད་ར། ཨ་ནི་དེ་མ་ཟད་ང་ཚོ་དྲ་རྒྱ་བརྒྱུད་ནས་བསླབ་དུས་སྐབས་སུ་མཚམས་མཚམས་ཡང་དྲ་རྒྱ་སྐྱོ་བོ་ཡོད་ན་ཡང་སྤུ་གུ་འགའ་ཤས་ཡང་སློབ་སྦྱོང་སྦྱང་ཐུབ་ཀྱི་མི་འདུག། ཚོར་བ་སྐྱིད་པོ་བྱུང་སོང་། གང་ཡིན་ཟེར་ན་ང་ཚོ་ད་ལྟ་བར་དུ་ནང་ལ་བསྡད་དུས་ཙམ་པས་ང་ཚོ་གལ་སྲིད་ང་ཚོ་སློབ་སྦྱོང་འདྲ་བོ་མ་སྦྱངས་ན་ང་ཚོ་མ་འོངས་པ་ལ་གྱོང་ཆེན་པོ་བྱུང་བ་དང་ཨ་ནི་ཕ་མ་འདི་ཚོས་ཀྱང་ང་ཚོ་ཨོན་ལའིན་འདི་ཚོ་ཚོགས་ན་ད་དུང་དཔེ་ཆ་སྤྲད་དུས་ཙམ་པས་ང་ཚོ་ཡི་གེ་ཡག་པོ་སྦྱང་དགོས་ར། གཞན་ཡང་བོད་ཡིག་དགེ་རྒན་དབྱངས་འཛོམས་ལགས་ཀྱིས་སློབ་ཕྲུག་དངོས་སུ་ཐུག་པའི་ཚོར་སྣང་གསུངས་གསལ། ད་སློབ་ཕྲུག་དེ་ཚོ་ལོ་གཅིག་གི་རྗེས་ནས་དངོས་སུ་མཐོང་དུས་ར། སོ་སོའི་སེམས་པ་ནང་ལོགས་ལ་ག་ལབ་རེད། ད་ལྟ་འདོད་ཀྱི་འདོད་པ་དཔེ་བྱུང་སོང་ར། ནང་ལ་ལོ་གཅིག་བསྡད་པའི་བར་སུ་ལ་ཁོང་ཚོ་གི་འཚར་ལོངས་དེ་ག་འདྲས་བྱུང་ཡོད་ན་བསམ་ཡ་རོ། ད་ཁོ་རང་ཚོ་ལ་འགྱུར་བ་ག་རེ་འགྲོ་ཡོད་ན། ཁོང་ཚོས་ང་ཚོ་ལ་ཚོར་བ་ག་འདྲས་སླེབས་ཡོད་ན་བསམ་ཡ་གི་དེ་འདྲས་ཀྱི་དེ་ག་ལབ་རེད། ད་སེམས་པ་ནང་ལ་ཚོར་བ་མ་འདྲ་རུ་མང་པོ་སྐྱེས། སྤྱི་ཟླ་3པའི་ཚེས་1ནས་སློབ་གྲྭ་དངོས་སུ་འགོ་ཚུགས་ཡོད་ན་ཡང་ད་ལྟའི་ཆར་རྒྱ་གར་ནང་མི་མང་ཁྲོད་ཏོག་དབྱིབས་ནད་དུག་གི་སྔོན་ཁབ་བརྒྱབ་མེད་དུས། འཛིན་སྐྱོང་དང་ཕ་མ་རྣམས་ཀྱིས་ཀྱང་སློབ་གྲྭ་མུ་མཐུད་ནས་དུས་ཡུན་ཇི་ཙམ་རིང་འཚོགས་ཐུབ་ཀྱི་ཡོད་མེད་སེམས་འཚབ་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།